ཇོར་དན་དང་ཁོ་གི་དགའ་རོགས་ཇུ་ལི་ཡ་གཉིས་ནམ་རྒྱུན་ཏོག་དབྱིབས་ནད་དུག་བརྟག་དཔྱད་བྱེད་ས་ལ་བརྟག་དཔྱད་བྱེད་དུ་ཡོང་གི་ཡོད་པ་རེད། We get tested so that we can ང་ཚོས་ལུས་པོ་བརྟག་དཔྱད་བྱས་པ་ཡིན། ལུས་པོ་བརྟག་དཔྱད་བྱས་ན་ང་ཚོས་གྲོགས་པོ་ཚོ་དང་མཉམ་དུ་འཛོམས་དུས་མི་གཞན་པ་ཚོ་ལ་ནད་དུག་འགོས་བཅུག་རྒྱུ་གི་བློ་འཚབ་དེ་སྐྱེ་མི་དགོས་པ་རེད། ད་ལྟ་ཁོ་གཉིས་ཀྱིས་ནད་དུག་བརྟག་དཔྱད་བྱེད་ས་ལ་འགྲོ་རྒྱུ་ལས་སོ་སོའི་ནང་ནས་ལུས་པོ་བརྟག་དཔྱད་བྱེད་འདོད་མེད་པ་རེད། སོ་སོའི་ནང་ནས་ལུས་པོ་བརྟག་དཔྱད་བྱས་ན་དེ་ནི་ཧ་ལས་པ་སྟབས་བདེ་པོ་རེད་དེ། ཡིན་ནའི་ངས་བརྟག་དཔྱད་མཇུག་འབྲས་དེ་ལ་དེ་ཙམ་གྱི་ཡིད་ཆེས་བྱུང་མ་སོང་། 2020་ལོར་ཞིབ་འཇུག་དཔྱད་འབྲས་ཤིག་ལས་ནད་རྟགས་ཡོད་པའི་ནད་པ་ཚོས་སོ་སོའི་ནང་ནས་ལུས་པོ་བརྟག་དཔྱད་བྱས་པ་དེ་ནད་དུག་བརྟག་དཔྱད་བྱེད་ས་རུ་འགྲོ་ནས་བརྟག་དཔྱད་བྱས་པ་ལས་ཐིག་གི་མེད་པ་དང་། བརྟག་དཔྱད་ས་ཚིགས་ཚོས་ཆུ་ཚོད་48་རྗེས་ལ་ད་གཟོད་མཇུག་འབྲས་དེ་ཐོན་པ་ཞིག་རེད། མི་ཚོས་Bionax Now ཞེས་པའི་བརྟག་དཔྱད་འཕྲུལ་ཆས་ཉོས་ནས་སོ་སོའི་ནང་ནས་ནད་དུག་འགོས་ཡོད་མེད་བརྟག་དཔྱད་བྱེད་ཐབས་དང་། PCR གྱི་བརྟག་དཔྱད་ས་ཚིགས་ལ་འགྲོ་ནས་བརྟག་དཔྱད་བྱས་པའི་མཇུག་འབྲས་ལ་ཞིབ་འཇུག་བྱས་པ་བརྒྱུད། སོ་སོའི་ནང་ནས་བརྟག་དཔྱད་བྱས་པ་དེས་ནད་པ་20%་ཙམ་ཅིག་ལ་ནད་དུག་འགོས་ཡོད་པ་བརྟག་དཔྱད་བྱེད་ཐུབ་མེད་པ་རེད། མིག་སྔར་སོ་སོའི་ནང་ནས་བརྟག་དཔྱད་བྱེད་ས་དེས་ཨོ་མི་ཁོ་རོན་ཞེས་པའི་ནད་དུག་དེ་ལ་བརྟག་དཔྱད་ག་ཚོད་ཙམ་ཅིག་བྱེད་ཐུབ་མིན་ཐད་སྡོམ་རྩིས་བཀོད་ཐུབ་མེད་པ་རེད། མི་ཚོས་བརྟག་དཔྱད་མཇུག་འབྲས་དེ་ལ་ཡིད་ཆེས་བྱེད་ཆོག་གི་རེད་ལ། ནད་པ་ལྔ་ནང་ནས་ནད་པ་བཞི་དེ་བརྟག་དཔྱད་བྱེད་ཐུབ་ཀྱི་རེད། ཡིན་ནའི་ནད་པ་ཚོས་ནད་དུག་འགོས་མ་ཐག་བརྟག་དཔྱད་བྱས་ན་ཡག་པོ་ཡོད་མ་རེད། If you're testing while you're symptomatic, གལ་སྲིད་ཁྱེད་རང་ནད་རྟགས་ཡོད་པ་གང་ཞིག་ལ་ཡང་ཆམ་པ་ལྗིད་མོ་ཕོག་ཡོད་ན། ཁྱེད་རང་གི་ལུས་པོའི་ནང་དུ་ནད་དུག་མང་པོ་ཡོད་པས། སྐབས་དེ་དུས་ཁྱེད་རང་གི་ལུས་པོ་བརྟག་དཔྱད་བྱས་ན་ཐིག་གི་ཡོད་རེད། ང་ཚོ་ཡིས་ནམ་རྒྱུན་བརྟག་དཔྱད་བྱེད་ཐབས་འགའ་ཤས་ཤིག་ངོ་སྤྲོད་བྱེད་ཀྱི་ཡོད། བརྟག་དཔྱད་དེ་ཡང་ཡང་སེ་ཡང་སེ་བྱས་ན་ཡག་པོ་ཡོད་རེད། དཔེར་ན་ཆུ་ཚོད་24་ནས་36་བར་དུ་བརྟག་དཔྱད་ཐེངས་མ་རེ་རེ་བྱས་ན་ཡག་པོ་ཡོད་རེད། གཞན་ཡང་ཁ་ལི་ཧྥོར་ནི་ཡ་མངའ་སྡེ་ནས་ཡིན་པའི་འཕྲོད་བསྟེན་ཆེད་མཁས་པ་ཕི་ཊར་ཁྲིན་ཧོང་གིས་བརྟག་དཔྱད་བྱེད་སྟངས་ཐད་ནས་ཀྱང་གཟབ་གཟབ་བྱེད་དགོས་ཞེས་གསུངས་འདུག། Depending on the platform, you swab at least five to 10 times on each side. མི་ཚོའི་ནང་ནས་བརྟག་དཔྱད་བྱེད་དུས་བེར་ཐུར་དེ་སྣ་ཁུང་རེ་རེའི་ནང་དུ་ཉུང་མཐའ་ཡང་ཐེངས་མ་ལྔ་ནས་10་རེ་བཅུག་དགོས་པ་དང་། དེ་ནས་བེར་ཐུར་དེ་ཤུབས་ནང་དུ་བླུགས་ནས་དུས་ཚོད་ངེས་ཅན་ཞིག་སྒུག་སྟེ་གཞི་ནས་བརྟག་དཔྱད་མཇུག་འབྲས་ལ་བལྟ་དགོས། དེ་ཡང་དུས་ཚོད་དེ་སྔ་དྲགས་ན་ནད་རྟགས་མངོན་མི་ཐུབ་པ་དང་། ཡང་ཕྱི་དྲགས་ན་བརྟག་དཔྱད་ཚད་ལྡན་བྱེད་མི་ཐུབ་པའི་གནས་སྟངས་ཆགས་སྲིད་པ་རེད། བའི་ཌེན་སྲིད་གཞུང་གིས་ད་ལྟ་ཨ་རིའི་ནང་གི་མི་ཚང་ལ་ནད་དུག་བརྟག་དཔྱད་བྱེད་ས་ཀྱི་འཕྲུལ་ཆས་དུང་ཕྱུར་5་ཙམ་གྱི་མཁོ་སྤྲོད་བྱ་རྒྱུའི་ཁས་ལེན་གནང་ཡོད་པ་རེད། གཞན་ཡང་མངའ་སྡེའི་སྲིད་གཞུང་གིས་ལུས་པོའི་བརྟག་དཔྱད་བྱེད་ས་གསར་པ་སྒོ་ཕྱེ་བཞིན་ཡོད་པ་དང་། ཁོ་ཚོས་གལ་སྲིད་ཁྱེད་རང་ལ་ནད་དུག་འགོས་ཡོད་པ་ཤེས་རྟོགས་བྱུང་རྗེས། ལམ་སང་སོ་སོ་གི་སྨན་པ་དང་འབྲེལ་བ་བྱེད་དགོས་པའི་འབོད་སྐུལ་ཞུ་བཞིན་པ་རེད། We still caution our residents and people around the world. ང་ཚོའི་མི་སེར་ཚོ་དང་དེ་ག་ནང་བཞིན་འཛམ་གླིང་མི་མང་ཚང་མ་ལ་ནད་དུག་འགོས་ཡོད་མེད་ལ་མ་ལྟོས་པར། མི་ཚང་མས་ཀྱི་ནད་དུག་ལ་འགོག་སྲུང་མཐའ་གཅིག་ཏུ་བྱེད་དགོས་པའི་རེ་འདུན་བཏོན་བཞིན་ཡོད། དེ་གཙོ་བོ་དེ་སྤྱི་ཚོགས་རྒྱང་བཀྱེད་བྱེད་དགོས་ཀྱི་རེད་ལ། སོ་སོའི་ནང་ནས་མི་དང་མཉམ་པོ་འཛོམས་དུས་ཁ་རས་གྱོན་དགོས་ཀྱི་རེད། དེ་ལས་གལ་ཆེ་བ་དེ་མི་ཚང་མས་འགོག་སྨན་རྒྱག་རྒྱུ་དེ་ཆགས་ཡོད་རེད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།